པ་ཚོ་ཞོགས་པ་བདེ་ལེགས། Good morning། ད་འགྲོ་དུས་རྣམ་པ་ཚོ་ད་ལྟ་སྐྱོན་བརྗོད་རེ་ཞིག་ལྟར་ད་དེ་ནས་ཡར་འགྲོ་དུས་ཤིང་ནགས་སྐྱོན་བརྗོད། ཤིང་ནགས་སྐྱོན་བརྗོད་རེ་ཞིག་སོ་དེ་ནས་རེད་དེ། སོ་དེ་ནས་འགྲོ་རེ་ཞིག་དེ་ད། དེ་ཚོ་ག་དེ་རྣམ་པ་ཚོ་ད་ཤིང་ནགས་སྐྱོན་བརྗོད་རེ་ཤིང་ནགས་ད་ཚོ་དེ་ནས་རེད། དཔེ་སྐྱིད་པོ་འདུག་ད་རྣམ་པ་ཚོ་ད་ཉི་མ་དཔེ་ཡག་པོ་ཤར་ཤག་དེ། ཉི་མ་དཔེ་ཡག་པོ་ཤར་ཤག་ལོ་རེད། མཚོ་རྒྱལ་ལོ་རེད། ད་མཚོ་རྒྱལ་ལོ། དངོས་གནས་མཚོ་རྒྱལ་ལོ་རེད་ད། མཚོ་དེ། ད་ང་རུམ་ལ་ང་ཚོ་རུམ་དེ་ས། རུམ་འདྲ་དེ་ས་རོ་རེད། ཕར་འགྲོ་ས་ཡོད། ཕར་འགྲོ་ན་ཡོད་དེ་ཡོད་ད། ད་དེ་རེད་འགྲོ་ཐུབ་ན་ཧ་པོ་ད་གི་ད་གི་བྱེད། རུམ་དེ་དེ་ཚང་མ། ཡ་དེ་ནས་ཆ་ན་འགྲོ་ཡིན་ད་རྣམ་པ་ཚོ། ད་དེ་ནས་ཡར་ཆ་ནས་འགྲོ་དགོས་སོང་ག་ལེ་རེད། དེ་ནས་རོ་རེད་ཤག་རྣམ་པ་ཚོ་ད་སྲིད་ད། ད་དེ་ནས་ཡར་ག་ལེ་ག་ལེ་འགྲོ་ཡིན། རོ་རེད། དེ་ཚོ་ག་སྲིད་ད། དེ་ནས་ཡར་འགྲོ་དེ་ཡར་ད་ག་ལེ་ག་ལེ། ག་ལེ་འདུག་ད་དེ་ནས་ཡར་དེ་ཆ་རེད། འདུག་སེ། དེ་ནས་ཡར་འགྲོ་དེ་ཡོ་རྣམ་པ་ཚོ། དེ། སྟོན་གི་དེ་ག་ཤོ་ཚང་མ་འགྲོ་རེད་ད། དེ་དེ་ནས་ཡར་ཆ་འགྲོ་སོང་། དེ་ནས་ཐོག་ཁ་ལ་འཆར་ས་ཅིག་རེད་ཡང་། འཆར་གྱི་མེད་དེ་ཐོག་ཁ་དེ་ད་དེ་ནས་མར་འོག་ལ་ག་ལེ་ག་ལེ་འགྲོ་ཡིན། དེ་འོག་ལ་མར་འགྲོ་ས་དོ། ཚང་མ་མཐོང་གི་འདུག་ཨ། ཚང་མ་རྒྱ་མཚོ་ག་ལ་རྒྱབ་ལོགས་ད་ང་ད་ན་རྒྱ་མཚོ་རྒྱབ་ལོགས་ཡོད། ཚང་མ་ད་མཐོང་གི་ཡོད་ཀྱི་རེད་རྒྱ་མཚོ་དེ་ཚོ།